དྲ་ཐོག་གི་བོད་ཀྱི་བརྡ་སྤྲོད་རིག་གནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་ཀྱི་ཀ་མད་30་པོ་དེ་སྡེ་བ་དང་སྡེ་ཚན་ག་ཚོད་ཡོད་པ་དང་། སྡེ་བ་དང་སྡེ་ཚན་དེ་ལྟར་འབྱེད་དགོས་པའི་དགོས་པ་དང་རྒྱུ་མཚན་གང་ཡིན་པ། སྡེ་བ་དང་སྡེ་ཚན་དེ་ལྟར་འབྱེད་ལུགས་འབྱེད་སྟངས་ལ་སོགས་པ་བོད་ཀྱི་སྐད་ཡིག་དང་བརྡ་སྤྲོད་ཀྱི་རྨང་གཞིའི་ཤེས་བྱ་ཕྲན་བུ་ཅིག་ངོ་སྤྲོད་ཞུ་ཡ་ཡིན། དེ་ནས་ང་ཚོ་བོད་ཀྱི་ཀ་མད་30་པོ་དེ་འདུག་སེ་བྲི་བ་དང་སྦྱངས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་ཡི་གེ་ཀློག་ཤེས་པ་ཙམ་ཞིག་དང་ཨ་མཆོག་འདྲ་བོ་ཅིག་གི་དམིགས་ཡུལ་ཟིན་ནས་སྦྱང་གི་ཡོད་པ་ཡིན་ན། ཨ་ནི་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་ཟེར་ཕར་འཕྲེད་ལ་དཔེ་རིང་ནང་ཡི་གེ་བྲིས་པ་ནང་བཞིན་ག་ཚོད་ཤོང་ཤོང་བྲིས་ནས་སྦྱངས་བསྡད་པ་ཡིན་ན་ཡང་འགྲིག་བསྡད་ཀྱི་རེད་བ། ཡིན་ན་ཡང་བོད་ཀྱི་བརྡ་སྤྲོད་ལ་སྦྱངས་པ་བྱེད་མཁན་ཅིག་དང་། བོད་ཀྱི་ཡི་གེ་འབྲུ་རེ་རེ་བཞིན་དང་ཐ་སྙད་རེ་རེ་བཞིན་གྱི་གོ་དོན་དག་ཆ་དང་བཅས་པ་དཔྱིས་ཕྱིན་པར་སྦྱང་མཁན་ཅིག་ཡིན་ན། འདུག་སེ་བྲི་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སུམ་རྟགས་རྩ་བ་རང་གི་ནང་ལོགས་ལ་ཡང་སྡེ་པ་88་ཡོད་རེད། དེ་གི་ནང་ལོགས་ནས་སྡེ་པ་བཞི་པ་ཡན་ཆད་དབྱེ། སྡེ་པ་བཞི་པ་ཡན་ཆད་ཟེར་ཡོང་དུས་པ་སྡེ་ཡན་ཆད་ཀྱི་བཞི་དེ་ཨ་ལས་སྔོན་ལ་སྦྱངས་ཤོག་ཟེར་ནས་ཁོ་རང་སྟོད་སྨད་འདྲ་བོ་གཉིས་བཤད་ཡོད་རེད་བ། ད་དང་པོ་ང་ཚོ་སྡེ་པ་བཞི་པ་ཡན་ཆད་དེ་བཤད་ཡོང་དུས་འདུག་སེ་ཕར་ཀ་ཁ་ག་ང་ཟེར་འདོན་པ་ཡིན་ན་དེ་ལ་སྡེ་པ་ཟེར་གི་རེད་བ། སྡེ་པ་དེ་གི་མིང་ལ་ཀ་སྡེ་ཟེར། ནང་ཚན་ཡི་གེ་བཞི་བྱས། ད་འདི་ཡི་གེ་བཞི་དེ་ཡང་སྟེས་དབང་རྟ་མགྲིན་གྱི་བྱུང་བསྡད་པ་གཅིག་དང་ལག་རྡོ་ཀོང་ཇོ་གི་བྲིས་ནང་བཞིན་སུ་སྔོན་སླེབས་ན་དེ་དང་པོ་བྲིས་བཞག་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། འདི་ལ་ཡང་དགོས་པ་རྒྱུ་མཚན་བསམ་བློ་མང་པོ་ཅིག་བཏང་ནས་འདི་གི་བང་རིམ་དེ་བསྒྲིགས་ཡོད་རེད་བ། དེ་ཚོ་དེ་གཞུག་ལ་ཞུས་ན་མ་གཏོགས་འདི་མང་དྲགས་ས་རེད་བསམ་གྱི་འདུག་དེ་ནས་འདུག་སེ་ཐུར་ལ་འདོན་པ་ཡིན་ན་དེ་ལ་སྡེ་ཚན་ཟེར་གི་རེད། སྡེ་པ་དང་སྡེ་ཚན་གཉིས་ཁྱད་པར་དེ་རེད། འཕྲེད་ལ་འདོན་ན་སྡེ་པ་དང་ཐུར་ལ་འདོན་ན་སྡེ་ཚན། སྡེ་ཚན་དེ་གི་མིང་ལ་དང་པོ་ཀ་ཅ་ཏ་བ་བཞི་ཡིན་ན་ཕོ་ཡི་སྡེ་ཚན་རེད། ཁ་ཆ་ཐ་བ་དེ་ཚོ་དེ་མ་ནིང་གི་སྡེ་ཚན་བྱས། ག་ཇ་ད་བ་དེ་ཚོ་དེ་མོ་གི་སྡེ་ཚན། ང་ཉ་ན་མ་ཤི་ནི་མོ་ཟེར་དེ་རེད་བ། དེ་ནས་ཀ་གི་འོག་ལ་ཅ་ཏ་དང་ཁ་གི་འོག་ལ་ཆ་ཐ་ཡོད་བསྡད་པ་དེ་ཡང་། ཡང་དེ་ག་ནང་བཞིན་ཁོ་སྟེས་དབང་རྟ་མགྲིན་གྱི་བྱུང་བསྡད་པ་ཅིག་ཆགས་ཀྱི་ཡོད་མ་རེད། འདི་རྐང་བཙུགས་ནས་བསྒྲིགས་ཡོད་རེད་བ། ཀུན་བཟང་འཁོར་ལོ་ནང་བཞིན། མི་རིག་པ་ཚ་བ་རྣམ་དཔྱོད་ཆེ་བ་དེ་ཚོ་ཀུན་བཟང་འཁོར་ལོ་ཟེར་ནས་རྩོམ་གྱི་བལྟ་ཡོང་དུས་ཕར་འདོན་ན་ཡང་གོ་བ་ཡོད་བསྡད་པ། ཐུར་ལ་འདོན་ན་ཡང་གོ་བ་ཡོད་བསྡད་པ། འཕྲེད་ལ་འདོན་ན་སག་ལ་འདོན་ན་ག་འདྲ་འདོན་ན་ཡང་གོ་རྒྱུ་ཡོད་བསྡད་པ་ཅིག་ཡོད་རེད། དེ་ནང་བཞིན་ད་ལྟ་འདི་འཕྲེད་ལ་སྡེ་པ་བསྒྲིགས་པ་དེས་ཀྱང་གོ་བ་ཞེ་པོ་ཡོད་བསྡད་པ་ཅིག་དང་། ཐུར་ལ་སྡེ་ཚན་བསྒྲིགས་བཞག་པ་དེས་ཀྱང་སྔོན་འཇུག་ག་རུ་འཇུག་མ་འཇུག་གི་ཆ་ནས་དེ་ཐུར་ལ་བསྒྲིགས་བཞག་ཡོད་རེད། དེ་མ་གཏོགས་སྟེས་དབང་རྟ་མགྲིན་གང་བྱུང་བྱུང་བྱས་ནས་བསྒྲིགས་ཡོད་མ་རེད། དེ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་སྡེ་པ་88་དེ་དུམ་བུ་འདྲ་བོ་སྟོད་སྨད་གཉིས་བྱས་པའི་དུམ་བུ་དང་པོ་སྟོད་ཕྱོགས་ཀྱི་སྡེ་པ་བཞི་དེ་ང་ཚོ་མདོར་བསྡུས་ཀྱིས་ཞུས་ཟིན་པ་རེད་བ། དེ་ནས་ལྷག་མ་གི་རྩ་སྡེ་ལ་སོགས་པ་དེ་ཚོ་དེ་ལས་སྡེ་པ་བཤད་ཡོད་རེད་བ། ཙ་ཚ་ཛ་བ་ཟེར་ནས་འཕྲེད་ལ་འདོན་ན་སྡེ་པ་རེད། སྡེ་པ་གསུམ། ཕྱེད་ཀ་གཅིག་ཏུ་བཞི་ཡོད་རེད་བ། ཡིན་ན་ཡང་འདི་ཚོ་འཕྲེད་ལ་འདོན་པའི་སྡེ་པ་གཅིག་ཏུ་ཆགས་ཀྱི་ཡོད་རེད། གཅིག་པ་རེད་དེ། དེ་ནས་པ་སྡེ་ཡན་ཆད་ཀྱི་སྡེ་པ་ནང་བཞིན་དེ་བཞི་དེ་ཡིན་གཅིག་མིན་གཉིས་ཀྱི་གོ་རིམ་དེ་འདྲ་ཡིན་དགོས་པ་དང་། གོ་རིམ་དེ་ལ་བལྟས་ནས་གོ་བ་ངེས་ཅན་ལེན་རྒྱུ་ཡོད་བསྡད་པ། ཕན་ཐོགས་ཡོད་བསྡད་པ་དེ་འདྲ་སྐད་ཆགས་ཀྱི་ཡོད་མ་རེད། དེ་ག་ནང་བཞིན་ཙ་ཞ་ར་ཧ་ཟེར་ཐུར་ལ་འདོན་པ་ཡིན་ན་འདོན་ན་ཆོག་གི་རེད་བ། འདོན་མི་ཆོག་ལབ་མཁན་སུ་ཡོད་མ་རེད་དེ། དེར་གོ་རྒྱུ་ག་གེ་ཡོད་མ་རེད། ཕན་ཐོགས་ག་གེ་ཡོད་མ་རེད། བྱས་ཙང་འདི་ཡི་སྡེ་ཚན་སྟོད་སྨད་འདྲ་བོ་གཉིས་ཕྱེ་ནས་དགོས་ཡག་གི་རྒྱུ་མཚན་དེ་རེད། གྲུབ་སྟངས་ཁོ་རང་འདྲ་གི་ཡོད་མ་རེད། པ་སྡེ་ཡན་ཆད་དེ་ལས་ཕར་འཕྲེད་ལ་སྡེ་པ་མར་ཐུར་ལ་སྡེ་ཚན་བྱས་ན་ཆ་ཚང་དུ་འགྲིག་ད་འགྲིག་མ་ཐུབ་ཡག་གི་ཁ་འཐོར་ཅིག་ཡོད་རེད་བ། ད་དེ་ཚོ་ཕྱོགས་གཅིག་ཏུ་ཚུར་རུག་རུག་བྱས་ནས་ཙ་ནས་ཧ་གི་བར་དུ་བྱུང་བ་རེད་བ། ད་འདི་ཚོ་དེ་ འདི་ནང་བཞིན་གྱི་སྒྲིག་ཐུབ་ཀྱི་མེད་པ་ཡིན་ན་ཡང་ད་ཡག་ག་འདྲས་ཟེར་ནས་སྡེ་ཚན་ལྔ་ནང་བྲིས་ཡོང་དུས་ནི་འདི་ཚོ་ལ་གཤམ་མཐུད་ག་འདྲ་བྱེད་ཀྱི་ཡོད་མེད་སྐོར་དེ་ད་གཤམ་ལ་མར་ཡོང་གི་རེད་བ། སྤྱིར་བཏང་གི་འདི་སྡེ་ཚན་སྒྲིག་སྟངས་དེ་དམིགས་བསལ་གྱི་རིག་པ་ཞེ་པོ་ཅིག་དང་རྣམ་དཔྱོད་ཞེ་པོ་ཅིག་མན་ངག་ཞེ་པོ་ཅིག་ཡོད་རེད་བ། ད་དེ་མིན་ནས་སྡེ་ཚན་སྒྲིག་པ་ཙམ་གྱིས་གང་བྱུང་མང་བྱུང་དཔེར་ན་འདི་ནང་བཞིན་གྱི་བཟོས་བཞག་པ་ཡིན་ན། དེ་ནས་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་རིག་པའི་གཞུང་ལུགས་ཀྱི་བོད་ཀྱི་སྐད་དང་ཡི་གེ་ལ་བརྡ་སྤྲོད་ཀྱི་ཆིངས་རྒྱབ་ཐུབ་ཡ་དེ་དཔེ་མི་སྲིད་ཁག་པོ་ཆགས་ཀྱི་རེད། དེ་ནས་ཡར་སོ་འདུག་ཡ་དེ་ཁག་པོ་ཞེ་པོ་རེད། ད་ང་ཚོས་དཔལ་སྡེ་ཡན་ཆད་ཀྱི་སྡེ་བ་བཞི་དེ་སྡེ་ཚན་ཡང་བཞི་ལ་ག་འདྲས་ཟེར་ནས་དབྱེ་ཡོད་མེད་དེ་ཞུ་བ་རེད་བ། དེ་དབྱེ་ཚར་བའི་རྗེས་སུ་རྩ་སྡེ་ལ་སོགས་པ་སྡེ་བ་སྨད་མ་བཞི་དེ་ཡར་ག་འདྲས་སེ་རྒྱག་དགོས་ཡོད་མེད་དེ་གཏམ་སྦྱོར་རྩ་བ་རང་གི་ནང་ལོགས་ལ་དེ་ཡོད་རེད་བ། རྩ་སོགས་གསུམ་ནས་སྐྱ་སོགས་སྦྱར་ཟེར། སྐྱ་སོགས་ཟེར་ན་འདི་རེད་བ། སྐྱ་ཆ་ཇ་གསུམ་ལ་སྦྱར་ཤོག་གསུངས་ཡོད་རེད། དེ་ཡིན་དུས་རྡོ་སི་རྒྱག་ཡིན་ན་འགྲིག་གི་ཡོད་རེད། ང་ཚོ་ནམ་རྒྱུན་རྩ་སོགས་གསུམ་ནས་སྐྱ་སོགས་སྦྱར་ཟེར་ཁ་ནས་ལབ། ཨ་ནི་རྒྱག་དུས་དེ་ལ་པ་ཕ་བ་གསུམ་གོ་འོག་ལ་བཞག་བཞག་གི་ཡོད་རེད་བ། དེ་རྩ་བ་དང་མཐུན་གི་ཡོད་མ་རེད། རྩ་བའི་གི་རྩ་དེ་ཕོ་གི་སྡེ་ཚན་དང་ཚ་དེ་མ་ནིང་དང་ཛ་དེ་མོ་གི་སྡེ་ཚན་ནང་སླེབས་བསྡད་གི་རེད་དེ། ཁོ་རྒྱག་ས་དེ་སྐྱ་སོགས་ལ་སྦྱར་དགོས་ཡོད་དེ། ནན་ཏན་བྱས་ནས་གསུངས་ཡོད་རེད་བ། ཕོ་མོ་མ་ནིང་གི་སྡེ་ཚན་ནང་སླེབས་པ་ཙམ་གྱིས་འགྲིག་གི་ཡོད་པ་ཡིན་ན་ཨ་ནི་རྩ་སོགས་གསུམ་ནས་ཀ་སོགས་སྦྱར་ཟེར། ཡང་ན་རྩ་སོགས་གསུམ་ནས་པ་སོགས་སྦྱར་ཟེར་ལབ་ཀྱི་ན་འགྲིག་གི་ཡོད་རེད་བ། དེ་མ་ལབ་པ་བྱས་ནས་ཡིན་གཅིག་མིན་གཉིས་རྩ་སོགས་གསུམ་ནས་སྐྱ་སོགས་སྦྱར་ཟེར་ནས་གསུང་ཡ་དེ་ལ་དགོས་པ་ཞེ་པོ་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན། སྐྱ་དང་ཙ། ཆ་དང་ཚ། ཇ་དང་ཛ་དེ་ཚོ་དེ་སྒྲ་ཉེ་བོ་དང་འདྲ་བོ་ཞེ་པོ་ཅིག་རེད་བ། རྒྱ་སྐད་མང་པོ་ཅིག་དང་མི་རིགས་མང་པོ་ཅིག་གིས་ཡི་གེ་གཉིས་པོ་དེ་གཅིག་གི་གོ་བཅད་བསྡད་ཀྱི་ཡོད་རེད། ཁ་ཤས་ཅིག་གིས་སྐྱ་ལ་ཙ་ལབ། ཆ་ལ་ཚ་ལབ། ཇ་ལ་ཛ་ལབ། ཨ་ནི་ཁ་ཤས་ཅིག་གིས་ཡང་ཙ་ལ་སྐྱ་ལབ། ཚ་ལ་ཆ་ལབ། ཛ་ལ་ཇ་ལབ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ཙི་ན་དང་ཅི་ན། ང་ཚོས་ཚེ་དབང་ཟེར་ལབ་པ་ཡིན་ན། ཁོ་རང་ཚོ་གི་ཆེ་དབང་མ་གཏོགས་ཁ་ནས་ཐོན་གི་མ་རེད། མན་ཛུར་ཤེ་ཟེར་འཇམ་པའི་དབྱངས་མཚན་ཡིན་དུས་རྫིག་པོ་འདྲ་ལབ་དུས་ཁོ་ཚོ་མན་ཇུར་ཤེ་ཟེར་ནས་རྒྱ་གི་སྒྲ་བཏོན། ད་འདི་ཚོ་དེ་རྒྱག་དགོས་ཡའི་རྒྱུ་མཚན་ཞེ་པོ་ཡོད་རེད། དེ་ནས་བ་ནི་བ་དང་སྦྱར་བར་བྱ་ཟེར་བ་འདི་རེད་བ། བ་འདི་འདུག་བ། བ་ནི་བ་དང་སྦྱར་ཡོང་དུས། ད་རྡོ་སི་ཏག་ཏག་ཆགས་སོང་བ། བ་ནི་བ་ལ་སྦྱར་བར་བྱ་ཟེར་ཡ་དེ་ཡང་རྒྱུ་མཚན་ཞེ་པོ་ཡོད་རེད་ད། མོ་ཡི་སྡེ་ཚན་ནང་བཞག་པ་ཙམ་གྱིས་འགྲིག་གི་ཡོད་པ་ཡིན་ན་ནི་བ་ནི་ག་དང་སྦྱར་བར་བྱ། བ་ནི་ཇ་དང་སྦྱར་བར་བྱ། ད་དང་སྦྱར་བར་བྱ་ཟེར་ལབ་ཀྱི་ན་འགྲིག་གི་འདུག་བ། ཡིན་གཅིག་མིན་གཉིས་བ་དང་སྦྱར་བར་བྱ་ཟེར་ལབ་ཡོད་རེད་བ། དེ་ག་རེ་ཟེར་ན་བ་དང་བ་གཉིས་འདི་སྒྲ་འདྲ་བོ་ཞེ་པོ་ཡོད་རེད་བ། དེ་ང་ཚོ་བོད་པ་ལ་འགྲེལ་བཤད་རྒྱག་དགོས་མ་རེད་བ། ལག་པས་བ་བྲིས་ཁ་ནས་བ་ལབ། བ་དང་བ་གི་རྩོད་པ་དེ་ང་རང་ཚོ་ནམ་རྒྱུན་ཡོང་བསྡད་ཡ་དེ་རེད། ད་དེ་ཞུ་མི་དགོས་པ་བྱེད། དེ་ནས་ལྷག་མ་དྲུག་ནི་མོར་སྦྱར་ཟེར་ཡོང་དུས་དང་པོ་ཞ་ཟ་འ་ཡ་བཞི་དེ་བྱེད། ད་ཞ་ཟ་འ་ཡ་བཞི་དེ་འདི་རྒྱག་ཡ་ཡིན་ད། བ་གི་འོག་ལ་མར་འགྲོ་དགོས་ན་ཤོང་གི་ཡོད་མ་རེད་བ། དེ་ཡིན་དུས་ཕར་འཕྲེད་ལ་མནན་གྱི་ན། དེ་གོ་བརྡ་འཕྲོད་འགྲོ་གི་རེད། དེ་ཁ་ལ་ཤ་ཟ་གཉིས་དེ་མནན་དགོས་རེད་བ། འདུག་སེ་བྱེད། ད་ར་ལ་ཧ་འ་མོ་གཤམ་སྟེ། ད་ར་ལ་ཧ་འ་བཞི་དེ་མ་གཏོགས་ལྷག་ཡོད་མ་རེད་བ། དེ་བཞི་དེ་འདུག་སེ་བྱས་ཡར་འཁྱེར་འོང་ནས་འདི་བ་བཞག་གི་ན་འགྲིག་གི་ཡོད་རེད། འདུག་སེ་བྱས་བཞག་གི་ན་འགྲིག་གི་འདུག་བ། ད་འདུག་སེ་བྱས་པ་ཡིན་ན། སྡེ་བ་ཕྱེད་དང་བརྒྱད་དེ་སྡེ་ཚན་ལྔ་ནང་ད་འདུག་སེ་བྲིས་འགྲོ་གི་ཡོད་རེད། ར་ལ་ཧ་ནི་མོ་གཤམ་སྟེ། འ་ནི་ཚེག་མེད་ཅེས་ཀྱང་བྱ་ཟེར་ནས། ཡང་འ་དེ་ཟུར་དུ་འདོན་མཁན་ཡོང་གི་ཡོད་རེད། ཡིན་ན་ཡང་ཟུར་དུ་སྡེ་ཚན་ནང་ལོགས་ལ་འ་དེ་བཞག་ཡ་ཡོད་མ་རེད་མ་གཏོགས་དེ་ནི་སྡེ་ཚན་དྲུག་ཆགས་འགྲོ་གི་རེད་བ། སྡེ་ཚན་དྲུག་ཆགས་སོང་བ་ཡིན་ན་རྩ་བ་ནང་ལོགས་ལ་སྡེ་ཚན་ལྔ་རུ་བྲི་གཞི་ནི་ཟེར་ཡ་དེ་དང་འགལ་འགྲོ་གི་ཡོད་རེད། ཁ་ཤས་ཀྱིས་ར་ལ་ཧ་འ་མོ་གཤམ་སྟེ་ཟེར། འ་ཁོ་རང་མོ་གཤམ་ནང་བཞག་བཞག་མཁན་ཡོད་རེད། དེ་ནས་ར་ལ་ཧ་ནི་མོ་གཤམ་སྟེ་ཟེར། འ་ནི་ཚེག་མེད་འམ་དབྱངས་ཡིན་ཟེར་ནས་ཕར་སྤོས་བཞག་མཁན་དེ་འདྲ་ཡོད་རེད། ད་སྡེ་བ་ཕྱེད་དང་བརྒྱད་ཟེར་ཡ་དེ་སྡེ་ཚན་ལྔ་ནང་འབྲི་སྟངས་དེ་འདུག་སེ་བྲིས་འགྲོ་གི་ཡོད་རེད། ད་འདི་བྲིས་ཡོང་དུས་རྩ་བ་ནང་བཞིན་བྱས་ཡོང་དུས་ང་ཚོ་ནམ་རྒྱུན་གྱི་འདོན་སྟངས་འདི་ཏོག་ཙམ་འདྲ་གི་མ་རེད། ནམ་རྒྱུན་ག་འདྲས་སེ་འདོན་དགོས་རེད་ཟེར་ན། ཀ་ཅ་ཏ་པ་ཙ་ན་ཕོ་ཟེར་ཙ་དེ་པ་གི་འོག་ལ་མར་འཁྱེར་ཡོང་གི་ཡོད་རེད་བ། ཀ་ཅ་ཏ་པ་ཙ་མ་ནིང་ཟེར། ཀ་ཅ་ཏ་པ་ཙ་བ་ཞ་ཟེར་མར་འཁྱེར་ཡོང་གི་ཡོད་རེད། ད་ད་འདི་དེ་རྩ་བ་ནང་བཞིན་བྱེད་དུས། ཀ་ཅ་ཙ་ཏ་པ་ན་ཕོ། ཁ་ཆ་ཚ་ཐ་ཕ་མ་ནིང་། ག་ཇ་ཛ་ད་བ་ཝ་ཞ། ཟ་འ་ཞ་ས་ན་མོ། ང་ཉ་ན་མ་ཤི་ན་མ་དེ་མན་ཆད་གཅིག་པ་རེད་སོང་། འོ་འདུག་སེ་བྱས་ནས་ཆགས་ཀྱི་ཡོད་རེད། ད་འདི་ལ་སྡེ་པ་དང་སྡེ་ཚན་སྒྲིག་སྟངས་གཞན་པ་ཅིག་བཟོས་པ་ཡིན་ན། འདི་ལས་ཞེ་དྲག་གི་ཡང་སྡོམ་བདེ་རུ་དང་ཁ་གསལ་རུ་གོ་བདེ་རུ་འགྲོ་གི་རེད། ང་ཚོ་ནམ་རྒྱུན་ཀ་ཁ་ག་ང་ཟེར་ནས་སྡེ་པ་དེ་ཕར་བསྒྲིགས། ཀ་ཅ་ཏ་པ་ཟེར་ནས་སྡེ་ཚན་ནི་མར་བསྒྲིགས་ཡོད་རེད་བ། ད་ད་ལྟ་དེ་ལས་ལྡོག་བསྡད་ཡོད་རེད། ཀ་ཁ་ག་ང་ཟེར་ནས་སྡེ་པ་དེ་མཐོ་ལ་བསྒྲིགས། ཀ་ཅ་ཏ་པ་ཟེར་སྡེ་ཚན་དེ་འཕྲེད་ལ་བསྒྲིགས་ཡོད་རེད། ད་དེ་གོ་གི་ལྡོག་ཡོད་རེད་མ་གཏོགས་གཞན་འགྱུར་བ་ཟེར་སྐད་འགྲོ་གི་ཡོད་མ་རེད། འདུག་སེ་བྱས་པ་ཡིན་ན་ཨ་ནི་ཙ་སྡེ་ཞ་སྡེ་ར་སྡེ་སྡེ་པ་ལྷག་མ་བཞི་དེ་ཡ་གཤམ་མཐུད་བྱེད་ཡ་ལས་སྡོམ་བདེ་རུ་འགྲོ་གི་ཡོད་རེད། རྩ་བ་ནང་ལོགས་ལ་ཙ་སོར་གསུམ་ལ་ཅ་སོར་བཞག་ར་ཟེར་ལབ་ཡོད་རེད་བ། བྱས་ཙང་ཙ་ཅ་དང་ཏ་ར་འདི་སྦྱར་ཆོག་གི་འདུག་བ། དེ་ག་ནང་བཞིན་ཚ་ཆ་དང་སྦྱར། ཨ་ནི་ཇ་ཛ་དང་སྦྱར། དེ་ཏག་ཏག་ཁོ་ཆགས་འདུག་བ། ཝ་ནི་བ་དང་སྦྱར་བར་བྱ། འདི་ཝ་དང་བ་དང་ཏག་ཏག་ཁོ་རང་སྦྱར་ཐུབ་འདུག་བ། དེ་ནས་ལྷག་མ་དྲུག་ནི་མོ་རུ་སྦྱར་ཟེར་ཡོང་དུས་ལྷག་མ་འདི་བཞི་བྱས་དེ་ག་ལ་ཤ་ས་གཉིས་དེ་ཐོན་པ་ཡིན་ན། དེ་ནས་ལྷག་མ་དྲུག་ནི་འདི་ཏག་ཏག་མོ་རུ་སྦྱར་ཐུབ་འདུག་བ། ག་དེ་མོ་གི་སྡེ་ཡིན་པ། ང་ཉ་ན་མ་ཏག་ཏག་ཡོད་བསྡད་པ་རེད། དེ་དང་པོ་ཁོ་རང་སྡེ་པ་པ་སྡེ་ཡན་ཆད་ཀྱི་བཞི་ནང་ཡོད་རེད་བ། དེ་གི་རྗེས་ལ་ར་ལ་ཧ་འ་མོ་གཤམ་དེ་ད་དེ་ངས་སྔོན་ནས་ཁོ་རང་ཡར་བཞག་བཞག་ཡོད་ད། དེ་ཚར་ན་ཚར་བ། ཡང་ཨ་དེ་མཚན་མེད་བཞག་ནས་ཁོ་སྡེ་ཚན་ནང་མ་དྲངས་ན་ཡང་གཅིག་པ་རེད། ངས་ཚར་སོང་བ་ད། འདི་སྡོམ་བདེ་བོ་ཞེ་པོ་ཡོད་རེད། ད་ད་ལྟ་འདི་ངས་ཚོད་ལྟ་རང་རེད། ད་འདི་འདྲའི་འདྲ་བོ་ཅིག་བཟོས་ན་ག་འདྲ་ཆགས་ཀྱི་ཡོད་ན་བསམ་པའི་ཐོག་ནས་ཚོད་ལྟ་ཅིག་ཡིན། ཡག་པོ་འདྲ་བོ་དང་ཕན་ཐོགས་ཐོགས་འདྲ་བོ་ཡོང་གི་ཡོད་པ་ཡིན་ན་གཞུག་ལ་དུས་ཚོད་ཡོད་ན་ཡང་ག་ལེ་ག་ལེ་ཞུ་ཆོག་པ་ཅིག་ཚང་མ་ལ་བཀྲ་ཤིས་བདེ་ལེགས།